ཚོགས་ལམ་ཆུང་ངུ་ཐོབ་ཡག་ལ་དེ་ནས་བསོད་ནམས་ག་འདྲ་ཅིག་བསགས་དགོས་རེད། ཨོ་ད། བྱང་ཆུབ་སེམས་དཔའི་ཚོགས་ལམ་ད་ཟེར་ནས་མི་འདུག་ཐེག་ཆེན་ཚོགས་ལམ་ཟེར་ནས་འདྲ། ཨ་ནི་རང་སངས་རྒྱས་ཀྱི་ཚོགས་ད། ཚོགས་ལམ་ཆེ་འབྲིང་ཆུང་གསུམ་ཐེག་ཆེན་རྐྱང་རྐྱང་མ་རེད་པས། ཉན་རང་ཚོགས་ལམ་ཆེ་འབྲིང་ཆུང་གསུམ་ཕྱེ་གི་རེད་པས། ཡོད་མ་རེད་པ། ད་ག་ད། ད་རང་ཞོགས་ཀས་འགྲེལ་བཤད་རྒྱག་གི། རབ་ཏུ་བྱུང་ན་སྟོང་ཉིད་ཀྱི་ལྟ་བས་གྲོགས་བྱས། ཨ་ནི་སྙིང་རྗེ་ཆེན་པོ་སྐྱེས། ཨ་ནི་སྙིང་རྗེ་ཆེན་པོ་དེས་དྲངས་ནས། ཨ་ནི་མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་ངས་ད་དུས་ད་ནས་བཟུང་སྟེ། ནམ་མཁའ་ཇི་སྲིད་ཀྱི་བར་ལ་སེམས་ཅན་གྱི་དོན་བྱེད་བསམ་པའི་བློ་དེ་འདྲ་ཞིག་སྐྱེས་ནས། ཨ་ནི་དེའི་དོན་དག་ལ་ཨ་ནི་རྣམ་མཁྱེན་དོན་གཉེར་གྱི་བློ། རེད་ད། སངས་རྒྱས་ཀྱི་གོ་འཕང་ཐོབ་ན་ཅི་མ་རུང་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ་སྙམ་པའི་བློ་རྩེ་གཅིག་པ་ཞིག་སྐྱེས་ནས་ཡོང་དུས། ཨ་ནི་ཐེག་ཆེན་ཚོགས་ལམ་རྒྱུད་ལ་སྐྱེས་པ་རེད། ད་དེ་ཚོགས་ལམ་ཆུང་ངུ་ཕལ་ཆེར་ལབ་ཐུབ་ཀྱི་རེད། ཐེག་ཆེན་ཚོགས་ལམ་ཆུང་ངུ། དེ་ནས་ཡང་ད་ངས་ཞིབ་ཕྲ་ངས་དྲན་གྱི་མི་འདུག་ག་ད་དེ་ནས་ཕལ་ཆེར། དཔེར་ན་ཚོགས་ལམ་ནས་སྦྱོར་ལམ་ལ་འཕོ་ཡག་ཟེར་མཁན་དེ། ད་སྟོང་ཉིད་ཀྱི་ལྟ་བ། སྟོང་ཉིད་རིགས་པའི་སྒོམ་བྱུང་ཐོབ་མ་ཐོབ་ཀྱི་ཐོག་ནས། སྟོང་ཉིད་རིགས་པའི་བྱང་ཆུབ་སེམས་ཡོད་པའི་ཐོག་ལ་སྟོང་ཉིད་རིགས་པའི་སྒོམ་བྱུང་ཐོབ་ཡོང་དུས་ཙང་ནས། ཨ་ནི་སྦྱོར་ལམ་ཟེར་དེ་ཐོབ་ཡོང་གི་ཡོད་རེད། བྱས་ཙང་ཀ་ཐེག་ཆེན་ཚོགས་ལམ་ཆུང་ངུ་འབྲིང་ཆེན་པོ་ཟེར་དེ་ཅིག་གི་སྟོང་ཉིད་ཀྱི་ལྟ་བའི་ཐོག་ནས་ཕལ་ཆེར་ཁྱད་པར་མེད་འགྲོ། སྟོང་ཉིད་ཀྱི་ལྟ་བའི་ཉམས་མྱོང་ཟབ་ཏུ་ཟབ་ཏུ་ཟབ་ཏུ་ཕྱིན། དེའི་སྟོབས་ཀྱིས་བྱང་ཆུབ་སེམས་ཀྱི་ནུས་པ་དེ་ཆེར་ཆེར་ཆེ་རུ་ཕྱིན། འདུག་བྱས་ནས་ཨ་ནི་ཚོགས་ལམ་འབྲིང་ཚོགས་ལམ་ཆེན་པོ། དེ་ནས་སྟོང་ཉིད་རིགས་པའི་སྒོམ་བྱུང་ཐོབ་ཡོང་དུས་ཙང་ནས་ཨ་ནི་སྦྱོར་ལམ་ཐོབ་པ་རེད། ཨ་ནི་སྦྱོར་ལམ་དེ་སྟོང་ཉིད་ལ་དམིགས་པའི་སྟོང་ཉིད་ཀྱི་གསལ་སྣང་ཤུགས་ཆེ་ལོས། གཉིས་སྣང་ནུབ་ཚབས་ཆེ་ཆུང་གི་ཐོག་ནས་དྲོད་རྩེ་མོ་བཟོད་པ་ཆོས་མཆོག་ཅེས་འགྲོ་བསྡད་ཀྱི་འདུག་ཨོ་ད། ལགས། ཁོང་ཁྲོ་སྐད་ཅིག་གཅིག་གིས་བསྐལ་པ་སྟོང་དུ་བསགས་པའི་ཨ་ནི་བསོད་ནམས་དེ་ཡིན་དུས་ཕར་དགེ་རྩ་བཅོམ་འགྲོ་གི་རེད་ཟེར་དེ། བྱང་ཆུབ་སེམས་དཔའ་གཅིག་ལ། དེ་དང་ད་གཅིག་བྱང་ཆུབ་སེམས་དཔའ་བློ་དམན་པ་གཅིག་གིས་རྟོགས་པ་ཉམས་དམན་པ་གཅིག་གིས་རྟོགས་པ་མཐོ་བ་གཅིག་ལ་ཡ་ཁོང་ཁྲོ་སྐྱེས་པ་ཡིན་ན་ཁོང་ཁྲོ་སྐད་ཅིག་གཅིག་གིས་བསྐལ་པ་སྟོང་དུ་བསགས་པའི་དགེ་རྩ་བཅོམ་འགྲོ་ཡ། ད་ཡང་བྱང་ཆུབ་སེམས་དཔའ་ནང་ཕན་ཚུན་ཡང་སྐབས་རེ་ཀུན་སློང་ཏོག་ཏོག་བཞེངས་ཡ་ཕལ་ཆེར་ཡོང་གི་ཡོད་མིན་འགྲོ། ཡ་འདི་ཡང་དྲག་ག་རེད། བྱང་ཆུབ་སེམས་དཔའ་ཉམས་གཅིག་ཕ་གི་ད་རྟོགས་པ་མཐོ་དམན་ཞུ་ཆོག་གི་རེད་པ། རྟོགས་པ་མཐོ་བ་གིས་རྟོགས་པ་དམན་པ་ལ་མ་གཏོགས་ཅིག་ཁ་སོ་དགོངས་ཚུལ་བྱུང་བ་ཡིན་ནའི་ཡང་འདི་དགེ་རྩ་བཅོམ་ཡག་ནུས་པ་ཆུང་བ་རེད། བྱང་ཆུབ་སེམས་དཔའ་ཉམས་རྟོགས་པ་དམན་པ་ཅིག་གིས་རྟོགས་པ་མཐོ་བ་ཅིག་ལ་ཡང་འདི་བྱས་ན་ཏོག་ཙམ་ཡོད། དེ་འདྲ་ཡིན་དུས་ཙང་ནས་དབུ་མ་འཇུག་པའི་ནང་ལ་ག་ས་བསྐལ་པ་བརྒྱ་ཡི་ག་ག་ས་ཨོ། བྱས་ཙང་བསྐལ་པ་བརྒྱ་ཡི་ཡང་ཅིག་ཚོགས་བཅོམ་བསོད་ནམས་བཅོམ་ཡག་ཟེར་མཁན་འོ་དེ་འདྲ་གི་ཁྱད་པར་གསུང་གི་འདུག་བ། དེ་གང་ལྟར་ཁོང་ཁྲོ་ཟ་ཡུལ་དང་ཁོང་ཁྲོ་ཟ་མཁན་དང་དེ་ཚོའི་རྟོགས་པའི་ཁྱད་པར་ལས་ཨ་ནི་དེ་འདྲ་གི་ཁྱད་པར་ཡོང་གི་ཡོད་རེད། ད་དགེ་བསྙེན་གྱི་བསླབ་པ་ལྔ་ཟེར་དེ། དགེ་བསྙེན་གྱི་བསླབ་པ་ལྔ་ཟེར་དེ། ད་ང་ད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དང་འབྲེལ་བ་ཡོད་རེད། ད་ལུས་ཀྱི་ལས་ནི་རྣམ་པ་གསུམ། ངག་གི་རྣམ་པ་བཞི་དག་དང་། ཡིད་ཀྱི་ལས་ནི་རྣམ་གསུམ་སྟེ། མི་དགེ་བཅུ་པོ་སྤང་བར་བགྱི་ཟེར་གི། འོ་ད་ག་ད་མི་དགེ་བཅུ་སྤོང་ཡག་ཟེར་མཁན་དེ་ག་ཞུ་རེད། ད་ཧ་ལམ་ལོག་ལྟ་དེ་སོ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 འི་ཆོས་ལུགས་དང་འབྲེལ་ནས་ཡོད་རེད་མ་གཏོགས་གཞན་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་ཧ་ལམ་ད་འཛམ་བུ་གླིང་གི་ཆོས་བརྒྱུད་གཙོ་ཆེ་ཚང་མ་ལ་རྦད་དེ་ཡོད་བསྡད་པའི་བཟོ་ཞིག་རེད། ར། ལུས་ཀྱི་ལས་ནི་རྣམ་པ་གསུམ། སྲོག་མི་གཅོད་པ། གཙོ་བོ་མི་གཙོ་བོར་གྱུར་པའི་སྲོག་མི་གཅོད་པ། འབུ་སྲིན་ཚུན་ཆད་ཀྱི་སྲོག་མི་གཅོད་པ། ཨ་ནི་རྐུན་མ་མི་རྐུ་བ། དེ་དང་། ཨ་ནི་འདོད་ལོག་དེ་དང་། ཨ་ནི་མི་བྱེད་པ། ད་སོ་སོ་བཟའ་ཚང་དང་མི་ཁོ་ར་བའི་ལོག་གཡེམ་མ་ཡིན་པ་བྱས་བྱས་མི་འདོད་པ་སྤྱོད་ཡ་དེ་ད་ཁྱིམ་པ་ད་འགྲིག་གི་ཡོད་རེད། ལོག་གཡེམ་བྱས་དེ་ནས་རྫུན་ངག་གི་སྒོ་ནས་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ། དེ་ཆོས་པ་ཚང་མ་ལོག་འགྲོ་བསྡད་རོ། ཡེ་ཤུ་ཆོས་པ་ཡིན་ནའི་རེད། མུ་སི་ལིམ་ཆོས་པ་ཡིན་ནའི་རེད། ད་ཧིན་དུ་དེ་བས་ཀྱང་ནས་ད་འདུག་སེ་འགྲོ་བསྡད་ཀྱི་འདུག་བ། ད་བརྣབ་སེམས་གནོད་སེམས་གཉིས་པོ་དེ་ཨེ་ནི་གང་ལྟར་ཡིད་ཀྱི་སྒོ་ནས་གཞན་ལ་ཕ་གིར་ཅིག་ཏོག་ཙམ་གནོད་ཡག་གི་བསམ་བློ་བྱེད་དུས། དེ་ཡང་ད་སྙིང་རྗེ་ཉམས་ལེན་བྱེད་མཁན་གྱི་ཆོས་ལུགས་ཆོས་བརྒྱུད་ཚང་མ་ལོག་གི་དེ་དེ་བྱེད་ཀྱི་མ་རེད་པ། ད་ལོག་ལྟ་ཟེར་ཡ་དེ་རང་རང་གི་ལྟ་གྲུབ་དང་འབྲེལ་བའི་ཡང་ལོག་ལྟ་མི་འདྲ་བ་མི་འདྲ་བ་ཡོང་གི་རེད་པ། ས་དེ་འདྲ་ཡིན་དུས་མི་དགེ་བཅུ་དེ་ཚང་མ་ལོག་ཁྱབ་བསྡད་མཁན་ཞིག་རེད་ཤག་ད་དགེ་བསྙེན་གྱི་བསླབ་གཞི་ལྔ་ཟེར་དུས་ཙ་ནས་དེའི་དེ་ད་སྲོག་མི་གཅོད་པ། མ་བྱིན་ལེན་མི་བྱེད་ཡ། ཨེ་ནི་འདོད་ལོག་མི་སྤྱོད་པ། ཨེ་ནི་དེ་ནས་ཨེ་ནི་མི་ཆོས་བླ་མའི་རྫུན་མི་བཤད་ཡ། མི་ཆོས་བླ་མའི་རྫུན་ཟེར་ལབ་དུས་རང་ཉིད་ལ་རྟོགས་པ་དེ་འདྲའི་དམིགས་བསལ་མེད་པ་ཞིག་ལ་ཡོད་མདོག་མདོག་བྱས་ནས་སྐྱག་རྫུན་བཤད་ཡ་དེ། དེ་སྤྱིར་བཏང་ཕལ་ཆེར་དམངས་ལ་ཕལ་ཆེར་ཡོང་གི་མ་རེད། ད་མི་ཆོས་བླ་མའི་རྫུན་ཡོང་ཡ། ང་ཚོ་ཁྲིའི་སྒང་ལ་བསྡད་མཁན་བླ་མ་ཚོ་ཡོང་ཡ་ཉེན་ཁ་ཡོད་རེད། ཅིག་མི་ཡིས་ཅིག་ཤི་བོ་ཅིག་ཟ་བྱས། ཨེ་ནི་སོ་སོས་ཅིག་ཡིན་མདོག་མདོག་རུ་བྱས་ཡིན་དུས་མི་ཆོས་བླ་མའི་རྫུན་ཡོང་ཡག་གི་ཉེན་ཁ་ཡོད་རེད། ཤེས་སོང་། ད་དེ་ནས་བསླབ་གཞི་ལྔའི་ནང་ལ་ཡ་ཨེ་ནི་ཆང་མི་འཐུང་བ་དེ་རེད། ཤེས་སོང་། ཕལ་ཆེར་བྱེ་བྲག་སྨྲ་བའི་དཔེར་ན་མངོན་པ་མཛོད་ཀྱི་ནང་ལོགས་ལ་ཡ་ཨེ་ནི་མཚན་ཉིད་སྐྱེ་སོགས་བཞི། མི་རྟག་པའི་མཚན་ཉིད་མིན་འགྲོ། ད་འདུས་བྱས་ཀྱི་མཚན་ཉིད། སྐྱེ་སོགས་བཞི། སྐྱེ་བ། གནས་པ། རྒ་བ། ཨེ་ནི་འཇིག་པ། བྱས་ཙང་ཀ་ཐོག་མར་སྐྱེ། དེ་ནས་ཨེ་ནི་ཁོ་རིམ་པས་རིམ་པས་ཀྱི་ཡང་ད་བར་དུ་གནས་ཡག་ཅིག་དང་། དེ་ནས་རིམ་པས་རིམ་པས་ཀྱི་རྒས་འགྲོ་ཡག་ཅིག་ཨེ་ནི་ཐ་མ་འཇིག་འགྲོ་ཡག་ཅིག་ད་འདི་མི་རྟག་པ་རགས་པ་རེད། དཔེར་ན་ང་རང་ཚོས་ད་འདུག་ནམ་རྒྱུན་ཅིག་དཔེར་ན་ཚེ་ཆ་བཞག་ན་ཐོག་མར་ཚེ་སྐྱེ་བ་བླངས། དེ་ནས་ག་ལེ་ག་ལེ་ལ་རྒས། དེ་ནས་ག་ལེ་ག་ལེ་ལ་ཤི་འགྲོ་ཡ། དེ་མི་རྟག་པ་རགས་པ་རེད། གོ་དང་དྲི་བ་དྲི་མཁན་དེ་གོ་དོ། ཨོ། མི་རྟག་པ་མི་རྟག་པ། ཨོ་ད་འགྲིག་ད་འགྲིག་སོང་། ངས་ཤེས་སོང་། ངས་ཤེས་སོང་། ཨོ་ད་མ་སྡོད་ཤིག་མི་རྟག་པ་རགས་པ་དེ་བྱས། ད་མི་རྟག་པ་ཕྲ་བ་ཟེར་ཡ་དེ་མདོ་སྡེ་པ་ཡན་ཆད་ཀྱི་ད་རིགས་པའི་གཙོ་བོ་ད་ཕལ་ཆེར་ད་ལུང་གི་རྗེས་འབྲང་གི་མདོ་སྡེ་པ་དང་ད་རིགས་པའི་རྗེས་འབྲང་གི་མདོ་སྡེ་པ་ལ་ཁྱད་པར་ཡོད་རེད་པས། ད་ངས་ཟེར་ཡ་དེ་རྣམ་འགྲེལ་གྱི་ད་དེ་རིགས་པའི་རྗེས་འབྲང་གི་མདོ་སྡེ་པ་རེད་པ། ད་གཙོ་བོ་བྱས་ནས་ད་མདོ་སེམས་ཐུན་མོང་བ་བྱས་ནས་གསུང་གི་ཡོད་རེད། ཟེར་བ་ད་དེ་ཨེ་ནི། འཇིག་པ་ཕྱིས་འབྱུང་གི་རྒྱུ་ལ་མི་ལྟོས་པ་རེད། འཇིག་འགྲོ་ཡ་དེ་འཇིག་བྱེད་ཀྱི་རྒྱུ་གཞན་དགོས་མ་རེད། བྱས་ཙང་ཀ་སྐྱེས་ཙམ་ཉིད་ནས་འཇིག་པའི་བདག་ཉིད་དུ་གྲུབ་པ་རེད། བྱས་ཙང་ཀ་དེ་འདྲ་ཡིན་དུས་ད་བསམ་བློ་བཏང་ཡོང་དུས་ཁོ་སྐྱེས་ཙམ་ཉིད་ནས་འཇིག་པའི་བདག་ཉིད་དུ་གྲུབ། འཇིག་པའི་བདག་ཉིད་དུ་གྲུབ་ཟེར་ཡ་དེ་གི་ཁོ་སྐྱེས་ཙམ་ཉིད་ནས་འཇིག་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་སྐྱེས་པ་དང་འཇིག་པ་དུས་མཉམ་ཆགས་ཀྱི་ཡོད་རེད། ད་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་ཡ་ཅིག་འོ་ད་དེ་ཕྲ་བའི་མི་རྟག་པ་ཟེར་ཡ་རེད། དེ་ས་འདུག་ཟེར་བསམ་བློ་བཏང་ན། ཁོ་རྒ་བ་ཟེར་མཁན་དེ་ཁོ་འགྱུར་འགྲོ་འདུག་ག་རེད་ད། ཁོ་འགྱུར་འགྲོ་ཡ་དེ་དཔེར་ན་ལོ་གཅིག་གི་ནང་ལ་ང་ཚོ་མཐོང་བསྡད་ཡག་གི་འགྱུར་བ་དེ་ཟླ་བ་རེ་རེ་ནང་འགྲོ་གི་རེད་པ། ཟླ་བ་12ནང་ལ་མཐོང་བསྡད་ཡག་གི་འགྱུར་བ་དེ་ཟླ་བ་རེ་རེ་ནང་འགྲོ་གི་རེད་པ། ཟླ་བ་གཅིག་གི་ནང་ལ་འགྱུར་འགྲོ་ཡག་མཐོང་བསྡད་ཡག་དེ་ཞག་པོ་རེ་རེ་ནང་འགྲོ་གི་རེད་པ། ཞག་པོ་རེ་རེ་ནང་ལ་འགྱུར་བ་མཐོང་བསྡད་ཡ་དེ་དཔེར་ན་མེ་ཏོག་གི་བཟོ་འདྲ་ཅིག་ཞག་པོ་གཅིག་གི་ནང་ལ་འགྱུར་བ་འགྲོ་བསྡད་ཡ་མཐོང་བསྡད་ཡ་དེ་ཁོ་ཆུ་ཚོད་24ནང་ལ་འགྱུར་བ་འགྲོ་གི་ཡོད་རེད། བྱས་ཙང་ཀ་སྐད་ཅིག་ཅིག་འགྱུར་བ་འགྲོ་ཡ་ཅིག་ཡོད་དེ་ངས་ཡིན་ཕྱིན་ཆད་ལ་ཁོ་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་གི་རེད། འགྱུར་བ་འགྲོ་གི་ཡོད་རེད། སྐད་ཅིག་སྐད་ཅིག་གིས། བྱས་ཙང་སྐད་ཅིག་སྐད་ཅིག་གིས་འགྱུར་བ་འགྲོ་ཡ་དེ་འཇིག་ཡག་གི་རྒྱུ་གཞན་ཅིག་ཡོད་མ་རེད། སྐད་ཅིག་གི་རྒྱུ་ཁོ་རས་འཇིག་པའི་བདག་ཉིད་དུ་སྐྱེས་པ་རེད། ག་ས། སྐད་ཅིག་མ་མི་རྟག་པའི་མཚན་ཉིད་མ་རེད་པས། བསྡུས་གྲྭའི་ཁ་ཐུག་ལ་ཡིན་པ་ཡོད་ད། ས་དེ་འདྲ་ཡིན་དུས་སྐད་ཅིག་མ་ཟེར་སྐད་ཆ་དེ་གི momentarily changing. That's now the scientist also, you see, I myself, you see, saw through sort of big machine. You see, look, the particle, the atom level, furthermore, quark like that, further, further, deeper. You see, we can see momentarily changing, always moving. So that concept now, as I mentioned earlier, མཐོང་བ་མངོན་གྱུར། ཚན་རིག་པའི་ཐོག་ནས་མཐོང་བ་མངོན་གྱུར་བཞིན་མཐོང་ཡོང་གི་འདུག་ག་ད་དེ་ལོ་སྟོང་ཕྲག་གཉིས་ལྷག་གོང་ལ་ཡང་ནང་པ་སངས་རྒྱས་པའི་སྐད་ཅིག་འཇིག་འགྲོ་ཡ་ཟེར་དེ་བཤད་པ་རེད། སའེན་སི་པས་ཟེར་ན་Big Bang Theory ཅིག་བཤད་ཀྱི་འདུག་ང་ཚོ་ནང་པས་བྱས་ན་ག་འདྲ་ལབ་དགོས་རེད། Big Bang ཟེར་དེ། That concept, I think, according the Abhidharma or Buddhist sort of cosmology, so there is no beginning of the ག་སོ་ད། The world existence, no beginning. But you see, period, you see, the one we call ད་གི་ད་རང་ལོ་མ་སོང་ངས། བསྐལ་པ་གཅིག་ཡོད་བསྡད་པ་དེ་གཞུག་གུ་སྟོང་ཕར་འཇིག་ནི། འཇིག་པའི་བསྐལ་པ་དང་སྟོང་པའི་བསྐལ་པ། དེ་ནས་ཆགས་པའི་བསྐལ་པ། གནས་པའི་བསྐལ་པ་ཞེས་བཤད་ཡོང་གི་འདུག་ང་ཚོ་བིག་བང་བཤད་བསྡད་ཡ་དེ་ད་བསྐལ་པ་སྔ་མ་སྟོང་། ད་བསྐལ་པ་ཕྱི་མ་སྐྱེ་ཡ་དེ་བཤད་ཀྱི་ཡོད་རེད། ད་ང་ཚོས་ད་གཞུང་གི་ནང་ལོགས་ནས་དཔེར་ན། འབྱུང་བ་བཞི། ད་ལྟ་བའི་སྣོད་ཀྱི་དཔེར་ན་ལུས་ག་ས་བཅུད་ཀྱི་ལུས་དང་། ད་ལུས་རགས་པ་དེ་དང་། ཨེ་ནི་གང་ལྟར་ཅིག་སྣོད་ཀྱི་འཇིག་རྟེན་འདི་ཚང་མ་ལོག་གང་ལྟར་འབྱུང་བ་བཞི་ལས་འདུས་བསྡད་པ་ཅིག་རེད་པ། ད་འདི་སྒང་ལ་འབྱུང་བ་ནམ་མཁའ་ཟེར་བྱ་བྱས་འབྱུང་བ་ལྔ། ས་ཆུ་མེ་རླུང་ནམ་མཁའ། སེམས་རྟེན་ལ་ཡ་འདི་སྒང་ལ་རྣམ་ཤེས་སྦྱར་ནས། ས་ཆུ་མེ་རླུང་ནམ་མཁའ་རྣམ་ཤེས་ཟེར་སྦྱར་ནས། ར། ཟེར་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས། ད་ཚན་རིག་པས་བིག་བང་གཅིག་ད་བཤད་བསྡད་ཀྱི་ཡོད་རེད། ད་འདི་ཁག་མི་འདུག་ག་འདིའི་གོང་ལ་བིག་བང་བྱུང་ཡོད་མེད་ཟེར་ཡ་དེ་ད་ལྐོག་གྱུར་རེད་པ། རེད་དེ་ད་རིགས་པས་དཔྱད་ན། རིགས་པས་དཔྱད་ན་བིག་བང་ཡོང་ཡག་དེ་ཁོ་འབར་གས་འགྲོ་ཡག་གི་ཨེ་ནར་ཇི་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་བྱས་ནས་ཨེ་ནི་འབར་གས་ཕྱིན་པ་རེད་པ། བྱས་ཙང་ཨེ་ནར་ཇི་དེ་ག་ནས་བྱུང་བ་རེད་ཟེར་ན་རྡུལ་ཕྲ་རབ་ཅིག་དགོས་ཀྱི་འདུག་པ། རྡུལ་ཕྲ་རབ་དེ་ཡང་རྒྱུ་སྔ་མ་ལ་བརྟེན་ནས་ཡོང་དགོས་ཀྱི་རེད་པ། བྱས་ཙང་འཇིག་རྟེན་སྔ་མ་ཡོད་པ་ཅིག་ཕལ་ཆེར་དེའི་ཐོག་ནས་བཤད་ཐུབ་ཀྱི་རེད་པ། འཇིག་རྟེན་སྔ་མ་ཡོད་པ་བྱས་ཁོ་རྡུལ་ཕྲ་རབ་ཀྱི་རང་བཞིན་ཅིག་གི་འཇིག་རྟེན་སྔ་མ་ཡོད་བསྡད་པ་དེ་ཡང་ཕར་ཕར་ཕར་ཚུར་འབྱུང་བའི་རིམ་པ་དེ་ཕྲ་བ་ནས་རགས་པར་ཚུར་ཡོང་གི་ཡོད་རེད། ནམ་མཁའ་རླུང་མེ་ཆུ་ས། ཕར་འཇིག་དུས་ཙ་ནས་ས་ཆུ་མེ་རླུང་ནམ་མཁའ་བཤད་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས་ཙ་ནས་ཐམས་ཅད་ཀྱི་རྟེན་བྱེད་མཁན་གྱི་ནམ་མཁའ། ད་ནམ་མཁའ་ལས་ཨེ་ནི་འོ་ད་ག་ད་འོ་ད་ངས་འགྲིག་གི་ནམ་མཁའ། ད་འདི་ཁ་ཐུག་ལ་ད་རང་ཞོགས་ཀས་ལབ་སོང་ང་། མཁའ་ཡི་རྡུལ་ཟེར་དེ། ག་དུས་ཡིན་ནའི་ཡོད་བསྡད་པ་ཞིག་ད་རྩོམ་གཞི་དེ་འདི་རེད། ད་འདི་ནས་ཚུར་ཡང་རིམ་པས་རིམ་པས་རིམ་པས་ཀྱི་ནམ་མཁའ་རླུང་མེ་ཆུ་ས་ཚུར་ད་མཚམས་ག་འདྲ་ཅིག་ནས་ཕལ་ཆེར་ང་ཚོས་ལབ་ན་ནམ་མཁའ་ཨ་ནི་རླུང་མེ་འདིའི་ཁ་ཐུག་ལ་ཕལ་ཆེར་དེ་ག་ས་འབར་གས་དེ། ག་ས་ན་དབྱིན་ཇི་ཚིག་ཡང་དྲན་མ་སོང་ག་བིག་བང་ཨོ། བིག་བང་ཕལ་ཆེར་ནམ་མཁའ་སྟོང་པའི་ནམ་མཁའི་རྡུལ་ནས་ག་ལེ་ལེ་ཡ་ཨེ་ནི་རླུང་གི་གཡོ་བ་དེ་ཤུགས་ཆེན་པོ་ཞེ་པོ་ཆགས་བྱས་དེའི་དྲོད་སླེབས་ནས་ཨེ་ནི་ཕལ་ཆེར་བིག་བང་དེ་ཕལ་ཆེར་ཡོང་གི་ཡོད་རེད། ད་ཨེ་ལི་མེན་ཊི་དེ་ནང་པའི་གཞུང་ནང་བཤད་བཞག་པ་དེ་ཏག་ཏག་འགྲོ་གི་ཡོད་བཟོ་རེད་འདུག་ཨེ་ནི་ལྷག་པར་སྔགས་ཀྱི་ཨེ་ནི་འབྱུང་བ་ཐིམ་རིམ་དང་འབྱུང་བ་འབྱུང་རིམ་འདི་དེ་བཤད་ཡོང་དུས་ཙ་ནས་ད་རྣམ་ཤེས་འདི་གར་གནོན་པ་རྒྱག་དགོས་རེད། བྱས་ནས་ནམ་མཁའ་རླུང་མེ་ཆུ་ས། ད་ནམ་མཁའ་དེ་ལ་ཕྱིའི་ནམ་མཁའ་དང་ནང་གི་ནམ་མཁའ་གཉིས་བཞག་འདུག་སེ་འགྲོ་བ་འདུག་བ། ས་དེ་འདྲ་ཡིན་དུས་བིག་བང་ད་ཁོ་ཁ་ཚོ་གཅིག་མ་རེད། ཁོ་གཅིག་མ་གཏོགས་མ་བཞག་ན་འདི་ག་རེ་བྱས་ནས་བྱུང་བ་རེད་ཟེར་ལབ་ན་ལན་ཡོད་མ་རེད། ད་དེ་ཡོང་སྟངས་དེ་འབྱུང་བ་ལྔའི་ནང་ནས་ཕལ་ཆེར་འབྱུང་བ་ནམ་མཁའ། དེ་ནས་ཨེ་ནི་འབྱུང་བ་རླུང་གི་གཡོ་བ་ཤུགས་ཆེན་པོ་ཞེ་པོ་བྱུང་། དེ་ནས་དྲོད་ཡར་སྐྱེས་ནས་འོ་དེ་ཁ་ཐུག་ལ་ཨེ་ནི་འབར་གས་བྱུང་བ་རེད། ཕལ་ཆེར་ང་ཡིན་ན་འདི་ལབ་ཐུབ་པ་འདི་ལབ་པ་ངས། ང་ཚོ་མི་དམིགས་པ་ཟེར་སྐད་ཆ་བཤད་ཡོང་གི་འདུག་དེ་ཁོས་སློབ་སྦྱོང་མེད་ཙང་ཞེ་དྲག་ཧ་གོ་གི་མི་འདུག་ཟེར། འཁོར་གསུམ་ཟེར་དུས་བྱ་བྱེད་ལས་གསུམ། ད་དེ་ཡི་དེ་བྱ་བ། བྱེད་པ་པོ། བྱ་བའི་ཡུལ། དེ་དེ་འཁོར་གསུམ་ཟེར་འདུག་བ། ད་སྦྱིན་པ་ཡིན་ནའི་རེད། ག་བ་ཡིན་ནའི་གང་དང་གང་ལ་ཡིན་ནའི་གང་ལྟར་བྱ་བ་ཅིག་ཡིན་ཕྱིན་ཆད་ལ་དེ་བྱེད་པ་པོ། བྱ་བའི་ཡུལ། ཨེ་ནི་བྱ་བ། ད་ཡོད་བསྡད་པ་རེད་པ་ད། ད་དེ་ཡོད་རེད། ཕར་བརྟག་དཔྱད་བཏང་པ་ཡིན་ན། བྱ་བ་མེད་ན་བྱེད་པ་པོ་ཡོང་མ་རེད་པ། ད་བྱ་བ་མེད་ན་བྱེད་པ་པོ་ཡོང་གི་མ་རེད། བྱ་བའི་ཡུལ་ཡོང་གི་མ་རེད་པ། བྱེད་པ་པོ་མེད་ན་བྱ་བ་ཡོང་གི་མ་རེད་པ། བྱ་བའི་ཡུལ་དང་བྱེད་པ་པོ་ལ་བརྟེན་ནས་བྱ་བ་བྱུང་བ་རེད་པ། བྱ་བ་ལ་བརྟེན་ནས་བྱ་བའི་ཡུལ་དང་བྱེད་པ་པོ་བྱུང་བ་རེད་པ། ད་དེའི་དེ་ཕན་ཚུན་ལྟོས་ནས་ཡོད་བསྡད་པ་རེད་འདུག་བ། རྩ་བ་ཤེས་རབ་ནང་ལ་ཡང་དེ་ལྟར་རྟེན་འབྱུང་གསུང་གི་ཡོད་རེད། ལྟོས་ནས་གྲུབ་པ་ཞེས་གསུང་གི་ཡོད་རེད། བྱས་ཙང་འཁོར་གསུམ་རྣམ་པར་དག་པ་ཟེར་ཡ་དེ། བྱ་བྱེད་ལས་གསུམ་ཡོད་ཡོད་རེད་དེ། ཡིན་ནའི་ཕར་འདུག་བརྟག་དཔྱད་བྱས་ནས་བཙལ་ག་ཕྱིན་པ་ཡིན་ན་ཁྱོན་རྙེད་ཡ་ཡོད་མ་རེད། ད་རྒྱུ་འབྲས་བུ་ངོ་བོ་ཟེར་ལབ་པ་ཡིན་ནའི་ཕར་བརྟག་དཔྱད་བཏང་ན་ཁྱོན་ནས་རྙེད་ཡ་ཡོད་མ་རེད། དཔེར་ན་དབུ་མ་པའི་གཞུང་ནང་ལོགས་ལ་ཡ་རྒྱུ་ལ་དཔྱོད་པ་རྡོ་རྗེ་གཟེགས་མའི་གཏན་ཚིགས། ངོ་བོ་ལ་དཔྱོད་པ་གཅིག་དུ་བྲལ་གྱི་གཏན་ཚིགས། ཨ་ནི་འབྲས་བུ་ལ་དཔྱོད་པ་ཡོད་མེད་སྐྱེ་འགོག་གི་གཏན་ཚིགས་ཟེར་འདུག་རྒྱུ་ངོ་བོ་འབྲས་བུ་ག་པར་ཡིན་ནའི་མ་བརྟགས་མ་དཔྱད་པའི་ངང་ནས་རྒྱུ་འབྲས་ཡོད་རེད། བརྟགས་ཤིང་དཔྱད་ན་རྒྱུ་ཁོ་རང་རྙེད་ཀྱི་མ་རེད་ལ། རྒྱུས་འབྲས་བུ་སྐྱེད་ཟེར་དེ་བཞག་ཐུབ་ཀྱི་མ་རེད།